དེ་ཡང་མི་རིགས་རང་གི་དམངས་ཁྲོད་དུ་གྲགས་ཆེ་བའི་ལྷ་སྒྲུང་དང་ངག་རྒྱུན་སོགས་ལས་མི་རིགས་དེའི་གདོད་མའི་དོན་དངོས་ཀྱི་རྣམ་པ་དང་ལོ་རྒྱུས་ཀྱི་གྲིབ་གཟུགས་མཐོང་ཐུབ་པ་བཞིན། བོད་ཀྱི་གནའ་བོའི་ཟློས་གར་རིག་པ་ནི་དམངས་ཁྲོད་རིག་གནས་ཀྱི་གྲུབ་ཆ་གལ་ཆེ་ཞིག་ཡིན་ལ། བོད་ཀྱི་ལོ་རྒྱུས་ཐོག་རྒྱལ་པོ་གཉའ་ཁྲི་བཙན་པོ་ནས་ལྷ་ཐོ་ཐོ་རི་གཉན་བཙན་བར་སྒྲུང་དང་ཟློས་གར་བོན་གསུམ་གྱིས་རྒྱལ་སྲིད་སྐྱོང་ཞེས་གྲགས། ཕྱི་རུ་ཁོར་ཡུག་མཛེས་སྡུག་ལྡན་ཞིང་ནང་རིག་གནས་ཕུན་སུམ་ཚོགས་པའི་འབྲུག་སྟོད་དུ་གེ་སར་སྒྲུང་དང་གཏམ་དཔེ་དམངས་གླུ་འདས་པོ་སོགས་ངག་ཐོག་སྒྱུ་རྩལ་སྣ་ཚོགས་ཕ་མེས་ནས་ད་ལྟའི་བར་རྒྱུན་འཛིན་ལེགས་པོ་ཐུབ་ཡོད། འོ་ན་ཟློས་གར་རིག་པ་དེ་གང་འདྲ་ཞིག་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་འབྲུག་སྟོད་རྫོང་དུ་སོང་ནས་དམངས་ཁྲོད་སྒྱུ་རྩལ་པ་ཁག་ཅིག་དང་མཉམ་དུ་འདས་པོའི་རིག་གནས་སྐོར་ལ་ལོངས་སུ་སྤྱད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲུག་སྟོད་རྫོང་གི་ད་ང་ཚོ་སྐྱིད་འཛོམས་གཡང་གི་ར་བ་ལས་ལྗོན་ཤོད་ཐང་ཟེར་གྱི་གི་ས་ཆ་སྐྱིད་པོ་དེ་ན་ཡོད། ད་དེ་རིང་ང་ཚོའི་རྒན་རྣམ་པ་ཚོ་དང་མཉམ་དུ་ང་ཚོ་བོད་ཀྱི་རིག་གནས་ལས་འདས་པོའི་རིག་གནས་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་པོ་འདས་པོའི་རིག་གནས་ཀྱི་རྒྱུན་འཛིན་པ་རྒན་ཚེ་དབང་བཀྲ་ཤིས་ལགས་ཀྱིས་ཁོ་གཉིས་ངོ་སྤྲོད་ཅིག་གནང་དང་། ལགས་སོ་ལགས་སོ། རྒན་ལགས། དེ་ནས་འདི་ལ་རྒན་བཀྲ་བཟོ་ཤེས་རེད། རྒན། འདི་ལ་རྒན་ལགས། འཁོར་དཔལ་ལྡན་ར་ཆེ་ཤེས་རེད། ལགས་སོ། དེ་ནས་ཁོང་རྣམ་པ་གཉིས་རེད། ད་འདས་པོ་ཆེ་ཆུང་ཡག་པོ་བཟོ་ཡོད་རེད། ཡ། ད་འདས་པོ་འདས་པོ་ཟེར་དེ་རེད། མི་མང་པོ་ཞིག་མ་ད་གོ་རྒྱུ་མ་རེད། སྔོན་མ་ང་ཚོ་སློབ་གྲྭ་ནང་ཡི་གེ་འབྲི་དུས་སྐབས་སུ་ལ་ད་ལོ་རྒྱུས་དེ་ནས་བྱུང་དེ་ར། དེ་ང་ཚོ་རྒྱལ་པོ་གཉའ་ཁྲི་བཙན་པོ་ནས་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་བར་གྱི་བོད་ཀྱི་ལོ་རྒྱུས་ནི་དེ་ནི་སྐབས་དེ་དུས་ཡི་གེ་ཡོད་ལ་མ་རེད་ཟེར། རེད། གཙོ་བོ་དེ་སྒྲུང་དང་འདས་པོ་དང་བོན་གསུམ་ལ་བརྟེན་ནས་བྱུང་བ་རེད་ཟེར། རེད། རེད་ཟེར། ད་འདས་པོ་འདས་པོ་ཟེར་དེ་ད་རྒན་ལགས་ཟེར་ནས་གོ་བ་ག་འདྲ་ཞིག་ལེན་གི་རེད། ངོ་སྤྲོད་ཅིག་ཟེར། ལགས་སོ་རྒན་ལགས། དེ་ནས་དེབ་འདྲ་ཡིན་ན་ད་མེས་པོ་གོང་མ་རྣམ་པ་གླིང་གེ་འབྲུག་ནས་ད་བར་དུ་བཙུགས་ནས་སྒ་སྐྱ་ལོ་གི་རིག་གནས་ཆེན་པོ་དེ་ཡིན་ཙང་བཙུགས་ནས་རྗེས་དྲན་ཆེན་པོ་ཟིག་གནང་དགོས་པའི་གི་རིག་གནས་གལ་ཆེན་ཟིག་རེད་དེ། དེ་ནས་དེབ་བཟོ་རྒྱུ་དེ་ལ་ཁོ་ཕར་ཚགས་དེ་གི་གོ་དོན་ཟིག་དེ་ལ་རྩ་བ་ཟིག་ཤེས་བྱས་ན་དོ་ད་རྫ་ནས་ཆུ་ཚོད་ཤེས་ཡོང་དུས་དེ་ལ་མཉམ་འོང་ཟེར། དེ་ཁོ་རྒྱུ་དངོས་པོ་ཐོག་ཏུ་རྒྱུ་ཟེར་འདྲ་དེ་འདྲ་ཟིག་གི་རྣམ་པ་ཆེ་དེ་ཟེར། དེ་ནས་དེབ་ཀྱི་ཆེ་ཆུང་ཡིན་ན་ད་མང་པོ་མང་པོ་ཟིག་གདའ། དེ་ནས་ངས་ཁོང་ལ་དྲི་བ་ཟིག་འཕེན། ལགས་སོ། ཨོ་དྲི་བ་གཏོང་གི་ལེ་རེད། ཨོ་ལེ། ཡ། དེ་ནས་ཁྱོད་ཀྱི་མཆོད་ཆ་གི་སྐོར་ནས་དེབ་ཟིག་ཤེས། ཨོ་ལགས་སོ། ཆོས་ཀྱི་སྐོར་ལ། མཆོད་ཆ། མཆོད་ཆ་གི་སྐོར། ཨོ་ལེ། ཡ། ཡ། སྒམ་ཆེན་བླ་མ་དགུང་ལ་ཕེབས་དང་གོས་མིག་སྐྱ་རེ་ཤ་རེ་གང་དང་སྐུ་མདུན་འགྲོ་ཞོག་ཤ་རེ་བུ་སྒམ་ཆེན་བླ་མའི་དགེ་རིག་ཤོར་ཚུལ་ཅི་ཚུལ་རེད། ཨོ་ཡ་བཀའ་དྲིན་ཆེ། ད་སྒམ་ཆེན་བླ་མ་ཟེར་དགོས་ནོ་འདི་ང་རེད། ང་ཨ་རེད་ཡ། ཨོ་ལེ། གོས་མིག་སྐྱ་རེ་ཤ་རེ་གང་ཟེར་དགོས་ནོ་འདི་ང་ཡོད་མགོ་ལ་ཆུང་བ་ཟིག་ཡོད་ནོ། དེ་རེད། དེ་ནས་སྒམ་ཆེན་བླ་མ་སྒང་ལ་ཕེབས། གོས་མིག་སྐྱ་རེ་ཤ་རེ་ཕེབས། སྐུ་མདུན་འགྲོ་ཞོག་ཤ་རེ་ཕེབས་ཟེར་དེ་ང་གདོང་། ང་གདོང་ཁེ། ཨོ་ལེ། དེ་དེ་ཡ། སྒམ་ཆེན་བླ་མའི་དགེ་རིག་ཤོར་ཟེར་དེ་ང་གདོང་ན་སྒྲ་ཡོད་ནོ། དེ་རེད། འདས་གོང་ཟེར་དེ་ཡིན་གཅིག་མིན་གཅིག་དྲི་བ་དྲི་ལན་གི་རྣམ་པ་ན་ཡིན། ཨོ་རྣམ་པ་རེ་རེ་རེད། ད་ང་ཚོ་ས་ཆ་ལ་ལ་ལ་འདས་པོ་ཟེར། ད་དེ་རིང་སང་ཉིན་ཡོང་ལ་ལ་གི་གབ་ཚིག་གབ་ཚིག་གི་རྣམ་པ་ན་རེད་དེ་ག་རེད། ཟེར་ནི་རེད་ཟེར་ནི་རེད། དེ་འདྲ་ཡག་མོ་དྲང་མོ་ཡོད། ད་ཁྱོད་ཚོ་འདི་ན་འབྲུག་སྟོད་ས་ཆ་ལ་འདི་འདྲའི་གི་འདས་པོ་བཤད་ཤེས་མཁན་མང་པོ་ཨེ་ཡོད། ཡོད་རེད་ཡོད་རེད། ཡོད་རེད་ཡ་གི། མང་པོ་ཡོད་རེད་མང་པོ་ཡོད། ཡ། ཨ་གི་ཁོ་ལ་དྲི་བ་ཞིག་ཡ་ཡ་ཡ། ཡ་ཁྱོད་གི་དེ་ནས་རྒྱུ་སྐར་གྱི་སྐོར་ནས་ཙིག་ཤེས། ནམ་མཁའ་གི་རྒྱུ་སྐར། ཨོ་ལེ། ཡ། སྲིད་པ་ཨ་མྱེས་རྒད་པོ་དེ། སྐྱེས་མ་དགོས་སྐྱེས་པ་དེ་ལ་འགྲོ། ས་མ་དགོས་འོངས་པ་དེ་ལ་འོང་ཟེར་སྐྱེ་བ་དེ་རེད། ཨོ་ཡ། ད་སྲིད་པ་ཨ་མྱེས་རྒད་པོ་ཟེར་དགོས་ནོ་འདི་ཉི་མ་རེད། ཡ། དེ་ནས་དེ་ལ་ས་རྫ་རྫ་རྫ་འགྲོ་དགོས་མ་རེད། ས་འགྲོ་དགོས་མ་རེད། ཐང་ཡང་རེད། ས་ཡང་རེད། ཕ་སྐྱེས་དགོས་མ་ཚོ་གི་དེ་སྐྱོ་མ་དགོས་མ་རེད། ཁོ་རང་དེ་གི་འབྱུང་འགྲོ་རེད། དེ་ཟེར་ན་དེ་ཉི་མ་རེད། ཉི་མ་དེ་འདྲ་ཡོད་མ་ཟེར། དེ་ཟླ་བ་ལ་ཡོད་ཀྱི་རེད། ཟླ་བ་ལ་ཡང་ཡོད་ཀྱི་རེད། ཡོད་ཀྱི་རེད་ཡ། ཡོད་ཀྱི་རེད་ཡོད་ཀྱི་རེད། ཡ། ད་རུང་དེ་མ་ཚད་པ་དེ་གི་ཆེ་ཆུང་མང་བ་ཟིག་ཡོད་ཀྱི་རེད། དེ་ནས་ཡ། ཁྱོད་ཀྱི་འབྱུང་བ་གི་སྐོར་ནས་ཙིག་ཤེས། འབྱུང་བ་ས་ཆུ་མེ་རླུང་བཞི་གི། ཨོ་ལེ། ཡ། ཡ། འཇམ་པོ་རླུང་ལ་ཐུག་དུས་གཟི་ཉམས་དང་རྣམ་ཤེས་ཆུ་ལ་ཐུག་དུས་རང་སྲོག་ཤོར་དུས་ཅི་ཟེར་རེད། ཨོ་ལེ། ཅི་ཟེར་ཏེ། འཇམ་པོ་རླུང་ལ་འཕྲོད་དུས་གཟི་ཉམས་དང་ཟེར། རླུང་རྒྱས་ཡིན་དུས་དྲག་པོ་དེ་འདྲ་ཤུགས་ཆེན་པོ་གཏམ་རྒྱག་དུས་ཅི་ཟེར། དེ་ཆུ་ཐུག་དུས་དེ་ཤ་དེ་ཟེར་གང་རེད་ཟེར། མེ། མེ་རེད་ལ། དེ་འདྲ་ཡོད། ཨོ་ལེ། ཡ་ཡ་ཡ། དེ་ཤེས་སོང་རེད། དེ་ནས་ད་རུང་གོ་དེ་མ་ཚད་པ་ཅང་ཚང་ཚར་ཡ། ཁྱོད་ཀྱི་སྲོག་ཆགས་ཀྱི་སྐོར་ནས་ཙིག་ཤེས། ཨོ་ལགས་སོ། ཡ། ས་སྒང་གཞུང་འདྲེན་གྱི་དཔའ་བོ་ལ། ཐང་དཀར་བོ་གནམ་ལ་གཙང་འདྲེ་ད་དེ་མ་ཤེས་ཐང་ཁ་ཐི་ཕྲན་དགོ། གསེར་སེར་བོ་ཐི་གུ་དྲན་འདྲ་ད་དེ་མ་ཤེས་ངང་མ་ཐི་ཕྲན་དགོ། འཁྱོག་སྨུག་པོ་ས་ལ་མང་འདྲེ་ད་དེ་མ་ཤེས་ཁ་ཡུག་ཐི་ཕྲན་དགོ་ཟེར་ན་ཅི་ཟེར་རེད། ཨོ་ལེ། ཤ་བ་ཡོད་མོ། ཤ་བ། ཨོ་ལེ། ཤ་བ་གི་ར། ཡོད་ཡོད་ཡོད། ཁི། ཤ་བ་གི་རྫི་མ། ད་ཅན་པོ་རེད། ཡ། ཐང་དཀར་བོ་གནམ་ལ་སོང་རེད་དེ་ཤ་བོ་གི་རྭ་ཅོ་རེད། ཡ། འོ་ལེ། གསེར་སེར་པོ་ཐིག་གི་འཐེན་འདྲ་ཞྭ་བོ་གི་རྫི་མ་རེད། རྫི་མ། འོ་ལེ། དེ་ནས་འཁྱང་སྨུག་པོ་ས་གདན་འདྲ་ཞྭ་བོ་གི་ནང་ཁའི་རེད། ནང་ཁའི། དེ་འདྲ་ཡིན་ན་སྲོག་ཆགས་ཀྱི་གོ་ནི་རེད། ད་ད་རུང་མང་མང་ཟིག་ཡོད་ཀྱི་རེད། གྲོང་མི་ཡོད་ར། ད་ང་ཚོ་འདི་རྒྱལ་པོ་སྦ་ནག་ཡོད་ད་སྦྲ། སྦྲ་ལ་ཡོད་ཀྱི་རེད། ཡོད་ཀྱི་རེད། ཡོད་ཀྱི་རེད། ཡ། སྦྲ་ལ་མང་བ་ཡོད་ཀྱི་རེད། ཨོ་ལགས་སོ་ལགས་སོ། ཡ་ཁྱོད་ཀྱི་སྦྲ་གོ་ནི་ཟིག་ཤེས། ཡ། ནག་ར་ཐང་དང་རྒྱལ་པོ་ཀ་ལས་ཀྱི་གསེར་རིའི་རྡོག་ཐམ་དེ་ལ་ཞལ་ནས་ཞལ་ཚུལ་ཅི་ཟེར་རེད། ཨོ་ལེ། ད་དེ་འདྲ་ཡིན་ན་ནག་ར་ཐང་དང་རྒྱལ་པོ་ཀ་ལས་ཀྱི་ཟེར་ན་ཆུ་མཐའ་ཟེར། ཆུ་མཐའ། ཨོ་ལེ། དེ་གསེར་རིའི་རྡོག་ཐམ་དེ་ལ་ཞལ་ནས་ཞལ་ཚུལ་ལོག་སྦ་ཁྲི་ཚོ་སྔ་ཚེ་སྔ་མོ་སྔ་མོ་ལོག་སྦ་ཁྲི་ཚོ། དེ་རེད། མདེའུ་ཟེར་དེ་ང་ཚོ་མེས་པོ་ཚོ་གི་བཞག་པ་ཡག་པོ་ཅིག་བཞག་ཡོད་ས། ཡོད་རེད། ཡོད་རེད། ཨང་གི། འདི་གི་ནང་ལ་སྦྲ་ནག་ནང་ལ་ཐབ་ཀ་ཡོད་ཀྱི་ར། ཡོད་ཀྱི་རེད། ཐབ་ཀ་འདྲ་པོ་ཞིག་ཅི་ལ་ཟེར་དགོས་ཀྱི་རེད། ཡ་ཁོ་རེ་དམག་སྣ་འདྲེན་གི་དམག་དཔོན་ང་ཟེར། རྒྱལ་སྲུང་གོ་ཆོད་དཔའ་བོ་ཅི་ཟེར། ཡང་རྩེ་ཐོད་པའི་སྲུང་མ་གཉིས། ལྷ་བརྒྱ་བསམ་དུ་ཀླུ་མོ་བཙུགས། ཁྲི་དགའ་དཔའ་ཐུབ་བསམ་ཁྱི་དེ་གངས་ཅན་བོད་ཀྱི་ནོར་བུ་ཡིན་ཟེར་ནི་ཅི་རེད། ཨོ་ཤི་མ་བྲེ། ད། ཨོ་འབུ་གྲོག་མ་བྱས་ནི་ཆུང་ཐིག་ཁུ་འགྲོ་ཞིག་ད་དེ་མི་རེ་བྱས་ནི་ཆེ་རིག་ཁུ་འགྲོ་ཞིག་ད། ཨོ་དེ་འདྲའི་ཞིག་ད་སང་དཀར་མོ་བྱས་ནི་རེ་ཚོད་འདྲ་རེད་ད་དགའ་དགའ་ད་བཟོ་གི་ནི་སང་ཟིག་བྱས་ངས་ཆུ། ཨོ་ལགས་སོ་གི། དེ་ད་ལྟ་ས་དེ་རྣམས་དེ་གི་དེབ་ཤེས་སོ་ཤིང་རེད། མི་ཤེས་དེ་དེ་དེ། དེ་ནས་ས་དེ་གི་ཡག་ཡིན་དགོས་ན་ས་ཧྲོ་ནི་ཤུག་པ་མེད་ཟེར་དེ་ལ་ས་དེ་ཟེར། ཤུག་པ་ཟེར་གནམ་ནང་ནས་འཕུར་དེ་ཤི་ཟེར་བྱ་རིགས་འདྲ་མིན་འབུ་རིགས་འདྲ་མིན་བྱི་རིགས་འདྲ་མིན་དེ་གནམ་དེ་ཟེར། དེ་བཞག་གི་ད་ལྟ་ཁོང་གི་ཚིག་ཤེས་ཡོང་ཟེར་དེ་མ་ཤེས་དེ་ཕར་དེ་བཞག་གི་སང་ཟེར་ཡིན་ཟེར། དེ་ནས་སང་ཟེར་ཡིན་ཚར་དུས་ཁོང་གི་ད་ཤེས་སོར་ཅི་བར་ཟེར་ཀྱང་ད་ལྟ་དེ་ཚོ་དྲི་བ་འཕེན་དགོས་ལ། འོ་ལེ། དེ་ནས་ད་ལྟ་དེ་དྲི་བ་འཕེན་དུས་དམག་སྣ་འདྲེན་གི་དམག་དཔོན་ལྔ་འཛུལ་དུ་རྒྱུ་དེ་འདྲ་ཡོད་ན། ག་ང་ད་ག་ད་བ་མ་བ་ལྔ་རེད། སྔོན་འཇུག་ལྔ་ལ། ཨོ་ལེ་སྔོན་འཇུག་ལྔ་ལ། རྒྱལ་སྲུང་གོ་ཆོད་དཔའ་བོ་བཅུ་འཛུལ་དུ་རྒྱུ་དེ་འདྲ་ཡོད་ན་ག་ང་ད་ན་བ་མ་བ་ར་ལ་ས་ནི་རྗེས་འཇུག་བཅུ། ཨོ་ལེ། དེ་ལ་གོ། ཨོ་ལེ། ཡོངས་འཛིན་ཐབས་ཀྱི་སྲུང་མ་གཉིས་འཛུལ་དུ་རྒྱུ་དེ་ད་ས་གཉིས་ནི་ཡོངས་འཇུག་ཡིན་ཟེར། དེ་ལ་གོ། དེ་ནས་ལྷ་བྱ་བསམ་དུ་ཀླུ་མོ་བཙུགས་ཟེར་དུ་རྒྱུ་དེ་འདྲ་ཡིན་ན་ག་གི་མགྲིན་པའི་ན་རོ་དེ་ལྷ་བྱ་བསམ། ལྷ་བྱ་བསམ། ཨོ་ལེ་བྱ་བསམ། དེ་ནས་ཞབས་ཀྱི་དེ་ལ་ཀླུ་མོ་བཙུགས་ཟེར། ཀླུ་མོ་ཀླུ། ཨོ་ལེ། ཀླུ་སྐྱེས། འོ་མ་ཀླུ་གི་ཀླུ་མོ་བཙུགས། ཨོ་ལེ་དེ་ཟེར། དེ་ནས་ཡོངས་འཛིན་ཐུག་པའི་སྲུང་མ་གཉིས་ད་རྫོགས་ཚར་རེད། དེ་ནས་ད་ལྟ་དེ་ཁྲི་གི་དཔའ་ཐུབ་བསམ་ཁྱི་ཟེར་ཡོད་ན་དེ་ཀ་ཁ་ཡིན་བསམ་ཁྱི་དེ་རེད། ཁྲི་གི་དཔའ་ཐུབ་ཡིན་འདྲ་སོང་རྒྱ་ལ། ཨོ་ལེ། བོད་ཀྱི་ཡི་གེ་དང་འབྲེལ་ཏེ། ཨོ་ལེ། སྡེ་དགུ་ཐོག་ནས་བོད་ཀྱི་ཡི་གེ་གི། ཨོ་ལེ་ཡི་གེ་གི། ཨོ་ལེ། དེ་ནས་དེ་གངས་ཅན་བོད་ཀྱི་ནོར་བུ་ཡིན་ཟེར་གྱི་དེ་འདྲ་ཡིན་ན་དེ་མེས་པོ་གོང་མ་རྣམ་པ་གསུངས་དུས་ཀ་ཧ་ཡིན་འདྲ་བསམ་ཁྱི་དེ་སངས་རྒྱས་ཆོས་ཀྱི་ཕ་མ་ཡིན་གསུངས་ཀྱི་རེད། དེ་བཞག་གི་དེ་གངས་ཅན་བོད་ཀྱི་ནོར་བུ་ཡིན། རེད་རེད་རེད་རེད། ངོ་མ་རེད་ངོ་མ། ཡང་བསྐྱར་ཞིག་ཤོག་ཅིག་ཡ། ཡ། གངས་དཀར་ལ་ཡི་ལ་ནང་ལ་འབྲོང་པོ་ཆེ་ལ་ཁྱིམ་ཐེ་བའི་མཁས་པ་བུ་ཚོ་ལྕགས་ནས་འོང་གླེན་པ་བུ་ཚོའི་མཐའ་ནས་ཡང་འཛུལ་ཅི་འཛུལ་རེད། ཁོ་རེ་ད་དེ་ཤེས་ས་བ་མ་དྲན་འདྲི་ད། ཨེ་ཤེས་མ་དྲན་ད་ངས་ཆུ་བདེ་ཟིག་ཡིན་ཡ། ད་ཁོ་རེ་ཤ་ཁ་ཡུག་ཤེས་ནོ་ཆེ་འདྲི་ད། ཤིང་ཚེ་རི་ཤེས་ནོ་ཆུང་འདྲི་ད། ཡ་ད་ཁྱོད་ངས་ཁྱུང་ཆེན་ཡིན། ཡ་ཡ་ཡ་ས་ས་ཆ་ཆ་སྡེ་བུ་ཆུ་མགོ་དཀར་སྒམ་ནོར་རྒྱབ་ཚུ་སྙོམས་པ་རྒྱབ་ཆུ་སོང་པ་རུ་སུས་དྲག་ཨ་ལེ་དེ་ཤེས་སུ་རེད། དེ་ནས་ཁོང་གི་འཛུགས་གི་ད་ཕ་ལ་འཛུགས་གི་སང་ཤོག་ལ་རེད་ཚུལ་ལ་འཛུགས་གི་ཁྱུང་ཆེན་ར་ལ་རེད། དེ་འདྲ་ཡིན་ན་ས་དེ་གནམ་དེ་གི་ཁྱད་ཆོས་རེད། ད་ཁོང་གི་ད་ལྟ་དེ་དྲི་བ་འཕེན་གི་རེད། གངས་དཀར་ལ་ཡི་ལ་ནང་ཟེར་ན་གངས་དཀར་ལ་ཡི་ལ་འཛུགས་དུ་ས་དེ་ད་ལྟ་ཤོག་དཀར་རྐྱང་དེ་རེད། ཤོག་གི་ལ། ཨོ་ལེ་ཤོག་གི་ལ་ཟེར། ཤོག་གི་ལ། ཨོ་ལེ། འབྲོང་པོ་རྒྱ་མདུད་གཏོང་ཚར་ཡོད་ཚུལ་དེ་ཡི་གེ་ལ་ཟེར། ཡི་གེ་ལ། ཨོ་ལེ། དེ་མཁས་པ་པོ་ཚོ་བསྐྱངས་ནས་འགྲོ་བ་འདོན་ཐབས་རེད། དེ་གླེན་པ་པོ་ཚོ་ཀྱང་འདོན་མི་ཐུབ་དེ་དེ་བཞག་གི། དེ་ལ་ད་ལྟ་མདོ་སྡེ་བཞི་ནི་ཡི་གེ་ཟེར། ཡི་གེ་ཤོག་གི་ཐོག་ལ་ཡི་གེ་བྲི་རྒྱུ། ཨོ་ལེ། དེ་ནས་ངས་ཁོང་གཉིས་ལ་ཙི་དྲི་བ་འཕེན་རེད། ལགས་སོ་ཡ། ཨོ་ཡ། དེ་ནས་འབྲོག་པ་གི་འཚོ་བ་ཆེས་གལ་ཆེ་བ། འབྲོག་པ་གི་འཚོ་བ་མ་ཚད་འབྲོག་པ་ལ་བརྟེན་ཏེ་དམིགས་བསལ་དུ་ད་མེད་དུ་མི་རུང་བ་ཅན་ཚོ། དབྱར་36་ཟིག་ལ་ཆོས་བསམ་བས་ཆོས་དེ་བསམ་མ་ཤེས་དེ་བསམ་དགོས་ཟེར་ན་ཅི་ཚོད་རེད། དབྱར་36་ཟིག་ལ་ཆོས་བསམ་དེ་རྣ་ཆོས་ར་ཆོས་ཟས་ཆོས་བསམ་རེད། ཨ་རེད་རེད་རེད། ར་ཆོས་རྣ་ཆོས་ཟས་ཆོས་བསམ་རེད། ར་ཆོས། ཨོ་ལེ། རྣ་ཆོས་ཟས་ཆོས་བསམ། ཟས་ཆོས་ཟེར་ན། ཟས་ཆོས་ཟེར་ན། ཟས་པ་ལ། ཟས་པ་ལ། ཟས་པ་ཅོ་ཐོ། ཟས་པ་གི་ཅོ་ཐོ་ཟེར་ནི་རེད། ཡ་ཡ་ཡ། ཡ་ཁོ་རེ་ཁྱི་ད་ལེ་ཟིག་ལ་འཁོར་བསམ་འཁོར་དེ་བསམ་མ་ཤེས་དེ་བསམ་དགོས་ཟེར་ནི་དེ་རེད། ཡ་ཁོ་རེ་ཁྱི་ད་ལེ་ཟིག་གི་འཁོར་བསམ་དེ་རྣ་ཆོས་གླང་གི་གཤོག་པ་དེ་བདག་པོ་ཙོ་ཙོ་རྫུ་ཉིན་ཁོ་ཟེར། སྣ་མགོ་ཀ་མེད་གླང་མེད་དེ་བདག་པོ་འབྲི་གཡོག་བྱེད་ཉིན་ཁོ་ཟེར། རྔ་མ་སྦྲུལ་གྱི་འཇུག་པ་དེ་བདག་པོ་རྫུན་འདེད་བྱེད་ཉིན་ཁོ་ཟེར་དེ་ཁྱི་ད་ལེ་ཟིག་གི་འཁོར་བསམ་རེད། ཨ་རེད་རེད་རེད། དེ་འདྲ་ཡིན་ན་ད་ལྟ་ད་ལི་ཆ་ཡོད་གི་ཤུ་དང་། ཨོ་ལེ། རྣ་ཆོས་དེ་ནི་བདག་པོ་གི་གཙོ་རྫོང་དུ་གོ་དེ་ཤེས་ཟེར་གི་རྒྱུ་མཚན། སྣ་དེ་ནི་བདག་པོ་གི་རྗེས་ནས་འགྲོ་དུས་དུས་གི་དེ་དྲི་མ་དེ་གི་ཁོ་སྣ་ཐུབ་པའི་གི་རེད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 ། རྔ་མ་དེ་ནི་དེ་ཆ་ག་ནི་རྔ་མ་ཡོད་ཉེ་ག་ནི་སོ་དང་རྫོགས་རེད། དེ་འདྲ་ཟེར་ད། དེ་འདྲ་རེད། རེད་རེད་རེད། ཡ་ཁྱོད་གི་བསམ་གྱིན་བཙག་ཤེས། ཡ་དྭངས་མོ་ས་ལ་སོར་བསམ་བའི་སོར་དེ་བསམ་མ་ཤེས་དེ་བསམ་དགོས་ཟེར་ཅི་ཟེར་རེད། ཨོ་ལེ། དུད་མོ་ས་ལ་གསོལ་བསམ་འདྲ་དེ་ན། རྫ་ཁྲ་ཡབ་སྨུག་པོ་ན་བཟའ་གསོལ། རྫ་ཁྲ་ཡབ་སྨུག་པ་གི་ན་བཟའ་གསོལ། རེད། རྫ་ཁྲ་ཡབ་ལ་སྨུག་པ་ཁྲིད། ཨོ་ལེ། ཡ། སྤང་སེར་ཡབ་མེ་ཙི་ན་བཟའ་གསོལ། སྤང་རི་ལ་མེ་ཙི་འདྲ་མེད་གི་ཆེ། སྤང་ལ་མེ་ཏོག་གི་ན་བཟའ་གསོལ། མེ་ཏོག་ཤར། ཨོ་ལེ། ཆབ་ཆུ་བོ་དར་གི་ན་བཟའ་གསོལ། དར་གི་ཟེར་ན་ང་ཁ་སྐད་ཟེར་རེད། ཆེ་གི་ཟེར་ནི་རེད། དེ་ད་ལྟ་དེ་དུད་མོ་ས་གི་གསོལ་བསམ་དེ། དུད་མོ་ས་གི་གསོལ་བསམ། ཡ། དེ་ནས་ཡ། ད་ཁྱོད་ལ་ངས་བཙལ་འགྲོ། ཨ་འདྲ་འདྲ་ཡི་འདྲ་ཡི་བོའི་འདྲ་དེ་གི་མ་ཤེས་དེ་གི་དགོས་སི་དེ་ཅི་རེད། ཨོ་ཡ། ཡ། ཨ་འདྲ་འདྲ་ཡི་འདྲ་ཡི་དེ་གཙོད་གད་ཤི་འདྲ་འདི་མདུང་བཟང་འདྲ་ཟེར། ཅང་ཐང་ལ་ཐང་དུས་རྒྱག་པ་འདྲ་ཟེར། ཤ་ཁང་ནས་འབུད་དུས་བྱིས་པ་འདྲ་ཟེར། སྦྲུལ་ཐང་ལ་ལྷུང་དུས་རྒྱུ་ཉོག་འདྲ་ཟེར། དེ་ཨ་འདྲ་འདྲ་ཡི་འདྲ་ཡི་རེད། ཨོ་ཡ་ཡ་ཡ། སྦྲུལ་ཐང་ལ་ལྷུང་དུས་རྒྱུ་ཉོག་འདྲ་རེད། རྒྱུ་ཉོག་ལོངས་པ་ཟིག་ངོ་མ་མ་འདྲ་བ་རེད། ཡ། དེ་ནས་ཚི་བ་མིན་ནི། བྱི་བ། ཚི་བ། ཚི་བ་ཟེར་གོ་ནོ། རེད། བྱི་བ། འདི་བྱིས་པ་ཟིག་ངོ་མ་མ་འདྲ་བ་རེད། བྱིས་པ་འདྲ་འདྲ་དེ། ཨོ་ལེ། ཡ། ཆུང་ཆུང་མ་བཟོ་རེད། དེ་ནས་ཅོང་ཟེར་གོ་ནོ་འདུག་ཅོང་ཡོད། ཨོ་ལེ། ཅོང་། ཅོང་ཟེར་གྱི་དེ་ཐང་ཐང་ནས་འགྲོ་ད་གུ་ཇག་པ་ཟིག་འགྲོ་དེ་ཤི་ཇག་པ་ཞིག་འགྲོ་ཡོད། ཨོ་ལེ། ཡ། ཇེ་ཇེ་ཟིག་དེ་འགྲོ་ཁྲོམ་པ་ཟིག་འགྲོ་དེ་ཤི། ཁྱོད་གི་ཞ་ཇེ་ཙིག་ཤིག་ད། ང་གི་ཞ། ཡ་ཁོ་རེ་དབྱེར་མེད་གི་དབྱེར་བཞི་བོའི་དབྱེར་དེ་བཞི་མ་ཤེས་དེ་བཞི་དགོས་ཚུལ་ཅི་ཟེར་རེད། དབྱེར་མེད་གི་དབྱེར་བཞི། ཨ་ལེ། དེ་ཟེར་ན། དབྱེར་མེད་གི་དབྱེར་བཞི་དེ་ན་ཛ་འུ་པ་འུ་མོ། ཞ་འུ་པ། ཨ་ལེ། ཡ། ཛ་འུ་པ་དགེ་ཤི་རེད། སུ་དང་དེ་འདྲ་ཧ་ཧ་ཟེར་ཉལ་ཡོད་ན་སུ་བསྟན་རྒྱུ་རེད། རེད་རེད་རེད། དེ་ཡོད་མ་སི། དབྱེར་ཙག་དེ་དེ་རེད། ཅི། ཨ་ལེ། གཅིག་ཡོད་ན། ཕྱི་ནང་མཉམ་མོ་ཚོ་དེ་འབྱར་དེ་ཤི་རེད། ནམ་ནམ་ཡང་ཕ་གུ་ནི་གཤོག་པ་མ་གཤོག་པ་ཡོད་མ་རེད། དེ་དབྱེ་ཡོད་མ་རེད། དེ་གཉིས་རེད་ཟེར། རེད། བསམ་ཚེ་བྱས་ན། ད་ལྟ་ཚི་བ་འདྲ་ཡིན་ན་སྒང་ཅན་ལ་ཕ་ཉན་འགྲོ་རེད། དབྱར་ཁ་ལ་ཚུར་ཐོན་ཡོང་རེད། རེད་རེད། ཞི་བ་རེད། ཨོ་ཚི་བ་ཡིན་ན་དེ་ཁོ། མཚམས་པ་ད་ལྟ་དེ་སྒང་ཅན་ན་མེད་སྒང་ཞིག་རེད་ཟེར་གོ། སྒང་བ་ཚོ་གི་ནི། ཟླ་བ་དྲུག་ཚ་ལ་རྩ་མི་ཟ། རེད་རེད་རེད། དུས་དེ་རེད་ཟེར། ཡང་ན་ཡང་འདྲེན་པ་གི་བླ་མ་དེ་ཡོད་མ་རེད། རེད་རེད་རེད། ཁོ་འདྲེན་ཐུབ་མ་རེད། ཨོ་ལེ། དེ་ནས་རྩ་ཡིན་ན་རི་སྤྱང་སྔོན་མོ་ཚོ་དེ་ངུ་ཞིག་རེད་ཟེར། སྤྱང་ཀི་ཚོ་དེ་ངུ་རྒྱུ་ངུ་རེད། ངུ་རེད། ཨོ་ལེ། དེ་མཆི་མ་འབའ་ལེ་གི་ཡོད་མ་རེད། ཁོ་སེམས་སྡུག་ནོ་མིས་མཆི་མ་གཏོང་རྒྱུ་ཡོད་ས་མ་རེད་ཨ། མཆི་མ་གཏོང་རྒྱུ་ས་མ་རེད། དེ་བཞག་དེ་རེད། ད་ང་ཚོ་རོང་པ་ཚོ་གི་སྤྱང་ཀི་ཅི་འདྲ་ངུ་ཤེས་ཧ་མ་གོ་ཐུབ་གོ། རེད་རེད་རེད། རེད་རེད། ངོ་མ་རེད། དེ་ཚོ་ཚང་མ་ཅི་འདྲ་རིག་གནས་ཡག་མོ་ཡོད་དེ། དེ་ཡང་མི་རིགས་རང་གི་དམངས་ཁྲོད་དུ་གྲགས་ཆེ་བའི་ལྷ་སྒྲུང་དང་ངག་རྒྱུན་སོགས་ལས་མི་རིགས་དེའི་གདོད་མའི་དོན་མིན་གྱི་རྣམ་པ་དང་ལོ་རྒྱུས་ཀྱི་གྲིབ་གཟུགས་མཐོང་ཐུབ་པ་བཞིན། བོད་ཀྱི་གནའ་བོའི་ཟློས་གར་རིག་པ་ནི་དམངས་ཁྲོད་རིག་གནས་ཀྱི་གྲུབ་ཆ་གལ་ཆེ་ཞིག་ཡིན་ལ། བོད་ཀྱི་ལོ་རྒྱུས་ཐོག་རྒྱལ་པོ་གཉའ་ཁྲི་བཙན་པོ་ནས་ལྷ་ཐོ་ཐོ་རི་གཉན་བཙན་བར་སྒྲུང་དང་ཟློས་གར་བོན་གསུམ་གྱིས་རྒྱལ་སྲིད་སྐྱོང་ཞེས་གྲགས། ཕྱི་རུ་ཁོར་ཡུག་མཛེས་སྡུག་ལྡན་ཞིང་ནང་རིག་གནས་ཕུན་སུམ་ཚོགས་པའི་འབྲུག་སྟོད་དུ་གེ་སར་སྒྲུང་དང་གཏམ་དཔེ་དམངས་གླུ་འདས་པོ་སོགས་ངག་ཐོག་སྒྱུ་རྩལ་སྣ་ཚོགས་ཕ་མེས་ནས་ད་ལྟའི་བར་རྒྱུན་འཛིན་ལེགས་པོ་ཐུབ་ཡོད། འོ་ན་ཟློས་གར་རིག་པ་དེ་གང་འདྲ་ཞིག་རེད་ཟེར་ན། ཡ། ཡ། དེ་ནས་ངེད་ཀྱི་ལྔ་ནང་ནས་ཙག་གྲི་རེད། རེད། ཡ་ཁོ་རེ་དགུའི་ཐོང་ཁ་ཟིག་ལ་འདྲ་ལྔ་བོའི་འདྲ་དེ་ལྔ་མ་ཤེས་དེ་ལྔ་དགོས་ཟེར་དེ་ཅི་རེད། ཡ་ཁོ་རེ་དགུ་མགོ་བླ་མ་བམ་མགོ་འདྲ་ཟེར། དགུ་སྨྱུག་ཡེ་ཤེས་ཤེམ་སྨྱུག་འདྲ་ཟེར། དགུ་མཆུ་བླ་མ་བམ་མཆུ་འདྲ་ཟེར། དགུ་སྐེ་བླ་མ་རྐང་དང་འདྲ་ཟེར། དགུ་གཤོག་རི་ལྔ་རྣ་རྒྱན་འདྲ་ཟེར། དེ་དགུའི་ཐོང་ཁ་ཟིག་ལ་འདྲ་ལྔ་རེད། ཨ་རེད། དགུའི་ཟིག་ལ་ད་དེ་ལ་འདྲ་མི་འདྲ་ཟེར། དགུའི་ཟིག་ལ་འདྲ་ནི་བླ་མ་ལྔ། ཨོ་ལེ། ལྔ་ཡོད་ལེ། ཨོ་ལེ། དེ་འདྲ་གི་ཚུགས་བླ་མ་གི་མཆོད་ཆ་ལས་ནི་ཡིན་ན། བམ་པ་གི་མགོ་འདྲ། རྐང་དང་གི་སྐེ་འདྲ། ད་དེ་འདྲ་ཟིག་གི་ལྔ། དེ་འདྲའི་ལྔ་ཡོད་རེད། ཨོ་ལེ། ལྔ་ཅིག་བརྩི་དགོས་ན། ཡ་ཁོ་རེ་ཞྭ་ཀོ་ཧུ་ཟིག་ལ་ཚུར་ལྔ་བོའི་ཚུར་ལྔ་མ་ཤེས་དེ་ལྔ་དགོས་ཟེར་ནི་ཅི་རེད། ཨོ་ཡ། ཡ་ཁོ་རེ་ཞྭ་ཀོ་ཡོ་ཟིག་གི་ཚུར་ལྔ་དེ་མགོ་ལུ་གུ་ཚུར་མ་རྒན་ཚུར་ཟེར། ཁ་སྨ་ར་ཨོག་ཚང་མི་རྒན་ཚུར་ཟེར། རྒྱབ་དུ་ནས་ལེབ་ཆེན་སྔས་པ་ཚུར་ཟེར། ཤི་རལ་ལ་སྐྱེ་བོ་རྫུ་བོ་ཚུར་ཟེར། རྐང་སོང་ལམ་སེབ་རུ་བན་དེ་ཚུར་ཟེར། དེ་ཞྭ་ཀོ་ཡོ་ཟིག་གི་ཚུར་ལྔ་རེད། དེ་འདྲ་ན་ཞྭ་ཀོ་གི་ཚུར་ལྔ་ཟེར་གི་འདི། ཁོ་གི་ཚུགས་ཀ། ཚུགས་ཀ། ཁྱད་ཆོས་ལྡན་པ། འོ་ལེ། ཁྱད་ཆོས་ལྡན་པ་དེ། ཞྭ་ཀོ་གི་ཚུགས་ཀ། ཞྭ་ཀོ་མགོ་དཀར་པོ་རེད་ཟེར། དེ་མ་རྒན་གི་ཚུར། མ་རྒན་ཞིག་གི་མགོ་འདྲ་རེད། ཨོ་མགོ་འདྲ་རེད་ཟེར། ཁ་པོ་རེད་ཟེར། དེ་མ་རྒན་གི་ཚུར། ཡ། དེ་ནས་རྒྱབ་གི་སྒྲོ་མདོག་དེ་སྐྱ་སྐྱ་རེད་དེ་རེད་ཟེར། སྐྱ་སྐྱ་རེད། ཨོ་ལེ། སྐྱ་སྐྱ་ཚུགས་རེད། སྐྱ་སྐྱ་རེད། དེ་གོས་ལ་སྐྱ་བོ་གི་ཚུར་དེ། དེ་ནས་ཞྭ་ཀོ་ཚོའི་རྐང་པ་སེར་པོ་རེད་དེ་རེད་ཟེར། དེ་བན་དེ་གི་ཚུར། ཨ་ལེ། ད་དེ་འདྲ་ཟེར་ཟེར་དེ། ཞྭ་ཁུ་ཡི་དེ་ལ་དེ་འདྲ་མ་འདྲ་གི་ཡ། ཡ། ཡ་ཡ་ཡ། དེ་ནས་ད་ངས་ཁྱོད་ལ་དགུ་ཅན་ཟིག་དྲ། ཡ། ལགས་སོ། སྤྱང་ཀ་མ་ཟིག་ལ་འདྲ་དགུ་བའི་འདྲ་དེ་དགུ་མ་ཤེས་དེ་དགུ་དགོས་ཟེར་དེ་ཅི་རེད། ཡ། སྤྱང་ལ། ཨ་ཡ། ཨོ་ལེ། སྤྱང་ཟིག་ལ། ཡ། སྤྱང་ཀ་མ་ཟིག་ལ་འདྲ་དགུ་དེ་ལ་ཁ་མཐོང་དུས་སོ་བ་འདྲ་ཟེར། ཡ། ལམ་ཁ་མཐོང་དུས་ཉི་མ་འདྲ་ཟེར། ཡ། ཚེར་ཁོག་མཐོང་དུས་སྐྱི་ལེན་འདྲ་ཟེར། ཁྱི་ཁ་མཐོང་ན་ཁྱི་ལེན་འདྲ་ཟེར། ཁ་ཕར་གྱི་རྐང་ཐང་ལོག་ཁྲིད་འདྲ་ཟེར། ཚུར་རྒྱུ་ལྟ་བ་མདུང་བཟུང་འདྲ་ཟེར། ཁྲ་ཤར་རེ་ཤར་ཉིད་དམག་མི་འདྲ་ཟེར། ལས་ཁོ་རེ་འཚོགས་དུས་འབྲོང་ཁྱི་འདྲ་ཟེར། ཁ་ཁོ་རེ་ཤར་ཉིད་གཙོད་ཁྱི་འདྲ་ཟེར། དེ་ཅང་སྐར་མ་ཟིག་གི་འདྲ་གི་རེད། དེ་ཅང་ཟིག་ལ་འདྲ་མི་འདྲ་ཅི་ཅང་ཟིག་ཅང་གཅིག་ལ་འདྲ་མིན་དགུ། ཅང་གཅིག་གི་འགྲོ་སྟངས་དགུ། ཨོ་འགྲོ་སྟངས་དགུ་དེ། ཡ་ཁོ་རེ་ལོག་གཉིས་པ་ཟིག་ལ་པ་གི་པ་དེ་གི་མ་ཤི་བདེ་གི་དགོས་ཟེར་ནི་ཅི་རེད། ཡ། ཡ་ཁོ་རེ་ལོག་གཉིས་པ་ཟིག་ལ་པ་གི་དེ་ཐོད་པ་ཀླད་པ་གཉིས་པ་བསམ་རེད། ལག་པ་པགས་པ་སོག་པ་བསམ་རེད། རྒྱུད་པ་འཁྲིད་པ་རུས་པ་དགུ་རེད། དེ་ལོག་གཉིས་པ་ཟིག་ལ་པ་དགུ་རེད། ལགས་སོ་རེད། ལུག་གཅིག་ལ་པ་དགུ། ཨོ་ལེ་ལུག་གཅིག་ལ་པ་དགུ་ཟེར། ཡ། རེད་རེད། ཡ་ཁོ་རེ་སྲིད་པ་ཆེ་གི་འཇིག་རྟེན་ལ་སྲིད་པ་ཆེ་གི་དཀར་གི་བའི་དཀར་དེ་གི་མ་ཤི་བདེ་གི་དགོས་ཚུལ་ཅི་ཟིག་རེད། ཨོ་ཡ་ཡ། ད་སྲིད་པ་ཟེར་རྒྱུ་དེ་ཆེ་ཡོང་དུས། དཀར་པོ་དཀར་རྐྱང་མིན་ཟེར་ཟེར། མཇུག་མཐའ་ལ་དཀར་པོ་རེད་སོང་ཟེར། དགུ་བོ་རེད་ཟེར། ཡ། དེ་ཅི་འདྲ་ཟེར་བ་ལ་རེད་ཟེར། དེ་སྔ་མའི་དུས་དེ་དུས་ཟེར་གོ་ན་དབྱར་ཁ་ཟེར་དེ་ཚེས་འདི་རྩི་ཧྲོག་དཀར། དབྱར་མགོ་མ་ཟེར་དེ་ཚེས་འདི་རྩི་ཧྲོག་དཀར་པོ་རེད། ཨོ་ལ་དབྱར་མགོ་མ་ཚེས་དེ་རྩི་ཧྲོག་དཀར་ཟེར། དེ་ནས་དགུན་ཁ་འདྲ་ནི་ཆུ་འཁྱག་གི་བཟུང་འགྲོ་རེད། དེ་དུས་ཆབ་རོམ་དཀར་པོ་རེད། ཆབ་རོམ་དཀར་པོ་རེད། ཆུ་འཁྱག་གི་བཟུང་དུས་ཆབ་རོམ་དཀར་ཟེར། སྤྱིར་བཏང་གི་ཟླ་བ་དཀར་པོ་རེད། དེ་དུས་ན་ཡིན་ན་ཡང་ཚེས་15་ཚེས་དེ་དུང་ཟླ་དེ་ལྷག་ཏུ་དཀར་རེད་ཟེར། དེ་བཞག་གི་ཚེས་15་ཚེས་དེ་དུང་ཟླ་དཀར་ཟེར། དེ་བསམ། དཀར་བསམ། དེ་ནས་ད་ལྟ་དེ་ནས་སྔོན་མོ་འཐོག་དེ་རྩོམ་པ་དཀར་ཟེར། ནས་ཟེར་རྒྱུ་དེ་ཁ་རོ་བཙོག་གི་མ་རེད། རེད་རེད་རེད། དེ་ཚ་དུས་རྩོམ་པ་དེ་དཀར་པོ་རེད། དཀར་པོ་རེད། ཨོ་ལེ། དེ་ནས་ཤ་ཁྲག་རྒུད་ས་དེ་རུས་པ་དཀར་ཟེར། ཤ་ཟེར་རྒྱུ་དེ་ཤ་ནས་ཤ་ཡོད་དུས་བཙོག་གི་མ་ཟེར། རེད་ས་ཚ་དེ་རུས་པ་ད་ཚོད་དཀར་པོ་རེད་ཟེར། དེ་ནས་འབྲི་སི་ཁ་བཞོ་དུས་འོ་མ་དཀར་ཟེར། ནོར་ཟེར་དེ་ནག་པོ་བཟོ་ལེ་རེད་ཟེར། འོ་མ་དེ་བཞོ་ཚེ་དཀར་པོ་རེད་ཟེར། དཀར་པོ་རེད་ཟེར། དྲུག་རེད་ད། དེ་ནས་རྒན་ར་ཙ་ཟེར་དེ་སྐྲ་ལོ་དཀར་ཟེར། མི་ཟེར་དེ་ཁ་གཞོང་ཚེ་ལ་མགོ་ནག་པོ་རེད་ཟེར། རེད་རེད་རེད། དེ་ནས་རྒན་འགྲོ་དུས་སྐྲ་དཀར་པོ་རེད་འགྲོ་རེད་ཟེར། དེ་ནས་སྒོ་བ་ཚོ་རི་ར་ཚོ་ཡོད། རི་དྭགས་སྒོ་བ། ཨ་ལེ་དེ་རིང་འདྲ་ནི་འགྲོ་འོང་རེད། དེ་འཕོང་ཁ་ཚོ་དཀར་པོ་རེད་རྒྱུ་རེད། ཨ་ལེ་སྒ་ཨ་མཚམས་རྡེབ་དུས་འཕོང་ཁ་དཀར་ཟེར། དེ་ནས་སྒོ་བ་ཚོ་གི་དེ་ཁོ་ཨ་མཚམས་རྡེབ་ཚོ་སྒོ་བ་ཚོ་དེ་རང་དེ་ཁ་རུ་ཕུ་སོང་ནས་འགྲོ་དུས་དེ། འཕོང་ཁ་དེ་དཀར་པོ་བཀྲ་མོ་རེད་མ། ཨ་མཚམས་རྡེབ་ཚོ་དེ་ནི་དཀར་པོ་བཀྲ་མོ་རེད་དེ་རེད། དེ་རེད། ཤ་ཁྲག་ར་རྒྱས་དུས་དུང་ར་དཀར་ཟེར། ཤ་ཚོ་གི་དེ་ཁོ་ར་ཆུ་དེ་ཕར་ཚུར་རྒྱས་ཡོང་དུས་དཀར་པོ། ཁོ་ཁྲག་ར་དེ་མི་ཟེར་རེད་འགྲོ་དུས་དུང་ར་རེད་དཀར་པོ་རེད་འགྲོ་རེད། དེ་སྲིད་པ་ཆེ་གི་འཇིག་རྟེན་ལ་སྲིད་པ་ཆེ་དཀར་གི་རེད། དཀར་གི་རེད། ཨོ་ལེ། དེ་ནས་གྲངས་ཀ་གི་ནང་ནས་ད་རུང་གོ་ཚུགས་གོ་ནི་ད་དུས་ཚོད་ལ་ང་ཚོ་ཚུགས་གོ་ནི་དགོས་དགོས་ལས་ཅན་མེད་ད་མང་མང་ཟིག་ཤེས་རྒྱུ་རེད། དེ་ནས་ད་ངས་ཁོང་གཉིས་ལ་བཅར་འདྲི་བྱས་ན། ལགས་སོ། རྒྱ་དེ་ནང་ནས་བཅར་འདྲི། རྒྱ་དེ་རྒྱ་དགོས་ས་ལ། ཡ། ཨོ་ལེ། ཡ་ཁོ་རེ། དམར་མོ་སི་སི་སི་བརྒྱ་མ་སི་བརྒྱ་མ་ཤི་སྡེ་བརྒྱ་དགོས་ཚུལ་ཅི་རེད། ཨོ་ལགས་སོ། དམར་མོ་སི་སི་སི་བརྒྱ་མ་སི་བརྒྱ་མ་ཤི་སྡེ་བརྒྱ་དགོས་ཟེར་ན། གྲྭ་བ་གི་ཟླ་གམ་རེད། གྲྭ་བ་བླ་མ་གི་ཟླ་གམ་ཡོད། ཟླ་གམ། ཨོ་ལེ་ཟླ་གམ་ཟླ་གམ་ཡོད། ཨོ་ལེ་ཟླ་གམ་རེད། ཟླ་གམ་བྱས་ཀྱི། ཨོ་ལེ། ཡ། དམར་མོ་སི་སི་སི་བརྒྱ་མ་སི་བརྒྱ་མ་ཤི་སྡེ་བརྒྱ་དགོས། སྡེ་བརྒྱ་དགོས། ཨོ་ཡ། ཡ་ཁོ་རེ་དར་ཁ་སྟེང་ལ་ཐག་རྒྱ་ཡོད། ཐག་རྒྱ་མ་ཤི་སྡེ་བརྒྱ་དགོས། དར་སྔོ་སྟེང་ལ་ཐག་རྒྱ་ཡོད། ཐག་རྒྱ་མ་ཤི་སྡེ་བརྒྱ་དགོས། དར་སྣེ་སྟེང་ལ་ཐག་རྒྱ་ཡོད། ཐག་རྒྱ་མ་ཤི་སྡེ་བརྒྱ་དགོས། ཅི་བ་ཚོ་རེད། ཡ་ཁོ་རེ་དར་སྔོ་སྟེང་ལ་ཐག་རྒྱ་དགོས། ཐག་རྒྱ་མ་ཤི་སྡེ་བརྒྱ་དགོས་ཚུལ་གནམ་ནང་གི་སྐར་མ་རེད། ཨོ་རེད་རེད་རེད། ཡ་ཁོ་རེ་དར་སྣེ་སྟེང་ལ་ཐག་རྒྱ་དགོས། ཐག་རྒྱ་མ་ཤི་སྡེ་བརྒྱ་དགོས་ཚུལ་སྦ་རོ་གི་སེ་ར་རེད། སྒྲ་ཐོག་ལ་རྣམ་པ་འདི་སེ་ར་ཡོང་། སེ་ར་ཡོད། ཡ་ཁོ་རེ་དར་ཁ་སྟེང་ལ་ཐག་རྒྱ་ཡོད། ཐག་རྒྱ་མ་ཤི་སྡེ་བརྒྱ་དགོས་ཚུལ་དར་ཐོག་གི་རིལ་མ་རེད། ཨོ་ཆ་ཐོག་ལ་ལོག་རིལ་མ་ཡོང་། དེ་རེད། ལུག་དོ་ལ། ཡག་མོ་བཀྲ་མོ་ཡག་སི་ཡ། ཡ་ཁོ་རེ་མགྱོགས་པོ་གནམ་རྩེ་གམ་རྒྱ་མ་གམ་རྒྱ་མ་ཤི་སྡེ་བརྒྱ་དགོས་ཚུལ་ཅི་ཟིག་རེད། ཨོ་ཡ་ཡ། ད་མགྱོགས་པོ་གནམ་རྩེ་གམ་རྒྱ་མ་ཚོ་བ་དུ་ཡོང་མོ། རི་ཟ་ས་ནས་བ་དུ་ཡོང་མོ། དེ་རེད། བ་དུ་འདྲི་ཡོང་དུས་མགྱོགས་པོ་གནམ་རྩེ་གམ་རྒྱ་མ་ཚོ་དེ་རེད། ཨ་བདུད་ཟེར་དེ། ང་ཚོ་གི་ཁ་སྐད་ཡིན་ན་ཨ་བདུད་ཟེར། ཨོ་ལེ། མགྱོགས་པོ་གནམ་རྩེ་གམ་རྒྱ་མ་གམ་རྒྱ་མ་ཤི་སྡེ་བརྒྱ་དགོས་ཚུལ་ཨ་བདུད་རེད། ཨ་བདུད། དེ་ནས་ད་ཚིག་གི་ཨང་གི་ད་དེ་རིང་མང་པོ་ཟིག་བཤད་ན་མི་འགྲིག་གི། དེ་ནས་ངས་གི་ཨ་ནི་ཕ་སྡེ་དགུ་ཆེ་ཆེ་ཟེར་ཡོད་ན། ཁེབས་ཙམ་ལོག་ཟིག་ཚོ། རེད་རོ། ཁེབས་ཟིག་དང་། ཨོ་ལེ་ཁེབས་ཙམ་དེ་ན། ང་གི་ཁོ་ལ་བཤད་ཡོང་དུས་མ་ཤེས་ན་ཁོ་གཏའ་མ་ཕངས་ཚར་རེད། ཁོས་ཁོ་ལ་བཤད་དང་མ་ཤེས་ན་གཏའ་མ་ཕངས་ཚར་རེད། ཡ། ཁོས་ང་བཤད་ན་མ་ཤེས་ན་ཡང་ཕངས་ཚར་རེད། ཕངས་ཚར་རེད་ཡ། ཨོ་ལེ། ཡ། ཡ་དེ་འདྲ་ཟིག་གི་ཅན་པོ་རེད་དེ་རེད། ཨོ་ཡ་ཡ་ད་དེབ་དེ་ངས་གི་བཤད་ཡོང་དུས་དེ་དུས། ཡ་ཁོ་རེ་གཙུག་དང་པོའི་ས་ཡི་གདན་ཐོག་ལ། གཏམ་རོག་པོ་འཁྲིས་ལ་ཉན་འདྲ་བོའི་དུས་སྐབས་རྟགས་མ་སྟེང་ཐོག་ལ། རྒྱ་སྨྱུག་ས་ལ་བརྡབ་འདྲ་བོའི་དུས་སྐབས་རྟགས་མ་སྟེང་ཐོག་ལ། ལུག་གཡང་ཁ་ཟས་ལ་བཀྲམ་འདྲ་བོའི་དུས་སྐབས་རྟགས་མ་སྟེང་ཐོག་ལ། བན་ཆོས་པ་ཆོས་གོས་བསྣམས་འདྲ་བོའི། དེ་ཤེས་ནི་ཤེས་པ་ཆོས་ལ་དེ་མ་ཤེས་སྟོང་དུས་སླེབས་དགོས་ས་ཚོ་ཅི་ཟིག་རེད། ཨོ་ལགས་སོ། གཙུག་དང་པོ་ས་ཡི་གདན་ཐོག་ཟེར་ན་ས་རེད། གཏམ་རོག་པོ་འཁྲིས་ལ་ཉན་འདྲ་ཟེར་ན་མང་ལོ་རེད། རེད་རེད་རེད། དེ་ཡི་རྟགས་མ་སྟེང་ཐོག་ལ་རྒྱ་སྨྱུག་ས་ལ་བརྡབ་འདྲ་དེ་རྩི་ཧྲོག་གི་ཡོག་རེད། རེད་རེད་རེད། དེ་ཡི་རྟགས་མ་སྟེང་ཐོག་ལ་ལོ་ཨ་ཧྲང་དགུང་ཉིད་ཅན་འདྲ་དེ་རྩི་ཧྲོག་ཁོག་རེད། རེད་རེད་རེད། བན་ཆོས་པ་ཆོས་གོས་བསྣམས་འདྲ་དེ་རུམ་པ་རེད། ཨོ་རེད་རེད། ད་དེ་འདྲ་རེད། ཨོ་རེད་རེད་རེད། ཡ་ཁོ་རེ་རྫ་ར་རོག་པོ་གཡས་ཟུར་ནས་དགུ་ཐང་ཁ་དམ་ཚིག་ལྟ་མ་དེ་རྒྱ་མཚོ་བཅིངས་ནས་ཧབ་ཟིག་བཤད། ཤ་ཟ་རྒྱུ་མ་རྙེད་རང་ཡིན་པ་ཤེས་ནི་ཤེས་པ་ཐེ་ལ་བསྟན། མ་ཤེས་སྟོང་དེ་ལེབ་གི་ཡར་ཚུ་ཀྱི་ཚུ་རེད། ཡ་ཁོ་རེ་རྫ་རི་རུག་པོ་ཚུ་དུ་མགོ་ཚུ་རེད། འོ་གོས་ཐོང་ཁ་ཐང་ཚུ་ཟླ་མ་ལྡེམ་ཚུ་ལག་པ་ཚུ་རེད། རྒྱ་མཚོ་སྐྱོད་ནི་རྔ་བཟུ་ཤེས་ཚུ་དུ་སྐྲ་སྣ་བརྒྱད་རེད། ཤ་ཟ་རྒྱུ་མ་རྙེད་རང་ཡིན་ཕར་ཚུ་སྐྲ་ལ་དེ་ཚུ་ལག་པ་རོ་རོ་རྒྱུ་སུ་དེ་ཚུ་རེད། ཨ་རེད། ད་སྐྲ་སྣ་ཟེར་ན་སྔ་མོ་སྔ་མོ་འདྲེ་ན་ཕར་ནང་ཆ་ལུགས་དེ་སྟེང་ལ་མ་འཕེན། དེ་སྐྲ་ཞོག་དེ་རེད། ལགས་སོ་ལགས་སོ་ལགས་སོ། ཡ་ཁོ་རེ་ཤིང་ཁ་ར་ཀོ་ར་རྒྱ་མཚོའི་གོང་དུ་རྒྱ་མཚོ་གཅིག་གི་ཕར་ནང་ལ་ཤིང་ཨ་རུའི་ཅན་གྱི་རྩེ་མོ་ལ་རྒྱ་ཕན་ཆོག་སྐབས་རེ་ན་བཟའ་སོ་ཤེས་ནི་ཤེས་པ་ཆོ་ལ་བའི་མ་ཤེས་སྟོང་དེ་ལེབ་གི་ཡར་ཚུ་ཅི་ཚུ་རེད། ཧོ་ཡ་ཡ། ད་ཤིང་ཁ་ར་ཀོ་ར་རྒྱ་མཚོ་སྐོར་ཟེར་ན་རྐང་རེད། ཆོ་མེད་གི་རྐང་ཡོད། རྐང་ཡོད་ཡོད། ཨོ་ལེ། རྒྱ་མཚོ་གཅིག་གི་ཕར་ནང་ལ་འཛུལ་ས་དེ་ན་དེ་རྐང་ནང་ལ་མ་གི་དེ། མ་གི་རེད་ཡ། ཤིང་ཨ་རུའི་ཅན་གྱི་རྩེ་མོ་ཟེར་ན་ཆོ་མེད་གི་གདོང་ཤིང་ཡོད། ཨོ་ལེ། གདོང་ཤིང་རེད། རྒྱ་པཎ་ཆུང་དཀར་པོ་ན་བཟའ་སོ་ན་གདོང་དེ་དེ་འབུལ་བའི་དེ་རེད། དེ་ཆོ་མེད་གི་རྐང་རེད། རེད་རེད། ཨོ་ལེ། དེ་ནས་ད་དེ་འདྲའི་བཤད་སྲོལ་རེད། སྔ་ས་སྔ་མོ་སྔ་མོ་འདྲ་ཡིན་ན་དེ་གི་བཤད་སྲོལ་འདྲ་ཡིན་ན། འབྲེལ་བ་ཡག་ཞིག་མགྲོན་པ་གལ་ཆེན་འབུལ་ཡོང་དུས་དེ་ནས་ངི་ཚོ་དོ་དགོང་མགྲོན་པ་ཚོ་ཐོང་ཞུ་དུས་ད་དེ་ལ་འཛུགས་དགོས་ན་ཆེ་ཆེ་སྐྱོར་དེ་ཡང་དོ་དགོང་འཛུགས་དགོས་གཉིས་བཅས་ལ་མེད། ད་རྒྱ་ཤ་རྒྱ་སྡེབ་ཚོ་ནང་ཕུལ་རོགས་འཛུགས་དགོས། པའི་ཤེས་ནང་ཕུལ་རོགས་འཛུགས་དགོས། དེ་དམངས་ཁྲོད་ཀྱི་རིག་གནས་ད་ལྟ་གི་སྒ་སྐྱ་ལུགས་ཀྱི་རིག་གནས་ཆེན་པོ་ཟིག་རེད། དེ་འདྲའི་བཤད་སྲོལ་རེད། ལགས་སོ་ལགས་སོ་ལགས་སོ། ད་ང་རང་འདྲ་ཅིག་ཡིན་ན་སྤྱིར་བཏང་བྱམས་པའི་ཁ་བརྡ་ལེ་ཚན་ལས་ནས་ལོ་ངོ་13་ཙམ་ཅིག་རེད་ཐེ་གོ། ལགས་སོ་ལགས་སོ། སྤྱིར་བཏང་སྣང་བ་དེ་ལས་ང་ཚོ་བོད་ཀྱི་ཟེར་གྱི་དེ་དམངས་ཁྲོད་ཀྱི་རིག་གནས་དེ་ཕུན་སུམ་ཚོགས་པ་རེད་དེ་འདྲ་དྲན་མྱོང་། ལགས་སོ་ལགས་སོ། ད་རེས་ང་ཚོ་འབྲི་སྟོད་རུ་སླེབས་ཚར་དུས་དམིགས་བསལ་གྱི་སྔོན་ཆད་ང་བ་མདེའུ་མདེའུ་ཟེར་བ་ཙམ་གྱིས་མ་གཏོགས་མདེའུ་ཟེར་གྱི་དེ་ངོ་མ་ག་འདྲ་ཞིག་དེ་དེ་འདྲའི་གི་གཏིང་ཟབ་པོ་འདུག་རྒྱ་ཆེ་པོ་དང་དེར་དྲི་བ་དྲིས་ལན་གྱི་རྣམ་པ་དེ་ནི་ད་རེས་ཐེངས་དང་པོ་ལ་ངོ་མ་འབྲི་སྟོད་ནས་གོ་ལེ་ཡིན། ལགས་སོ། དེ་དུས་འདི་འདྲའི་གི་ད་ང་ཚོ་གི་ཁོར་ཡུག་སྐྱིད་པོ་ཅིག་ལ་འདི་འདྲའི་གི་རིག་གནས་ཡག་པོ་དེ་ད་རུང་ཁྱེད་རྣམ་པས་གི་མུ་མཐུད་ནས་རྒྱུན་འཛིན་བཟོ་འདོད་ཡོད་དེ་ལས་ཅིག་ང་རང་ཡིན་ན་དེ་རིང་ཡོང་སེམས་འགུལ་ཐེབས་པ་ཅིག་ཞུ་གོ། ལགས་སོ་ལགས་སོ། ང་ཚོ་ངོ་མ་དེ་འདྲ་ཟེར་ར་གཏམ་དཔེ་ཟེར་གྱི་དེ་རྒྱ་ཆེ་པོ་རེད། ལེགས་བཤད་ཟེར་གྱི་དེ་རྒྱ་ཆེན་པོ་རེད། གླུ་དང་བྲོ་ཟེར་གྱི་དེ་ང་ཚོ་ལ་གྲངས་ཀ་མང་པོ་རེད། སྣ་ཁ་མང་པོ་རེད། དེ་ནས་ང་ཚོའི་ཆི་ཟེར་གྱི་རྣམ་པ་སྣ་ཚོགས་པ་རེད་ཨ། ལགས་སོ། ད་ང་ཚོ་མདེའུ་ཟེར་གྱི་དེ་ངོ་མ་ད་རིང་འདི་འདྲ་ཅིག་སོ་སོ་ད་ང་ཚོ་འདི་བརྙན་འཕྲིན་ལྟ་མཁན་གྱི་གྲོགས་པོ་ཚོ་གི་ལ་ཡང་ཨོ་ང་ཚོ་བོད་ཀྱི་མདེའུ་རིག་པ་ཟེར་བ་དེ་ལ་འདི་འདྲའི་གི་ངོ་མཚར་ཆེ་པོ་ཅིག་རེད་འདུག་གི་ཕལ་ཆེར་དྲན་གྱི་རེད། རེད་རེད་རེད། རེད་ཡ། རེད་རེད་རེད། ལགས་སོ། འབྲི་སྟོད་ཀྱི་མང་ཚོགས་ཚང་མ་གི་དེབ་ད་ལྟ་དེབ་ཟེར་ནི་རེད། མདེའུ་ཨང་། ང་ཚོ་གི་ཁ་སྐད་ཞིག་བྱས་ན་དེབ་ཟེར་ནི་རེད། དེབ་ཟེར་རེད། ཨོ་ལེ། དེ་མི་ཤེས་ཟེར། བཟོ་མི་ཤེས་ཟེར། བཤད་མི་ཤེས་ཟེར། མྱང་མི་ཤེས་ཟེར། གོ་མི་ཤེས་ཟེར། ད་ལྟ་བྱིས་པ་དེ་ནས་སློབ་གླིང་དང་པོ་སློབ་གླིང་གཉིས་པ་འཛིན་གྲྭ་དང་པོ་འཛིན་གྲྭ་གཉིས་པ་ཞིག་ཐོན་ཟེར། བརྒྱ་ཆ་100་དེབ་གི་ཁྱད་ཆོས་དེ་ནི་མང་པོ་གོ་མྱོང་གི་རེད། དར་ཞིང་རྒྱས་པའི་ཚུལ་རེད། རེད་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 རེད། དེ་ནས་ང་ཚོ་འབྲི་སྟོད་ཀྱི་ཁ་སྐད་ཡིན་ན་ཡང་། སྒ་སྐྱ་ལུགས་ཀྱི་རིག་གནས་ཟེར་ན་ཡང་དེབ་ཟེར་ནི་རེད། ཡིག་ཐོག་ཕར་ཚུར་དེ་གབ་ཚིག་མདེའུ་ཟེར། རེད་རེད་རེད། མདེའུ་གབ་ཚིག་རེད་རེད། ཨོ་རེད་རེད། ངོ་མ་རེད། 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 ལགས་སོ། ཐུགས་རྗེ་ཆེ། ད་ཕྱི་དྲོ་ང་ཚོ་དུས་ཚོད་ཀྱི་དབང་གིས་ད་དེ་རིང་ང་ཚོ་འདི་ན་ཁ་བརྡ་མཚམས་འཇོག་དགོས་ཤོད་རེད། ཡིན་ནའང་ང་ཚོ་གི་མདེའུ་ལ་རྫོགས་ཀྱི་ཡོད་ཀྱི་མ་རེད། ཁྱོད་རྣམ་པ་ཚོ་ངོ་མ་ཏང་གི་བང་མཛོད་ཆུང་ཆུང་རེད་དེ་ག་ད་ཅིག་དུས་ལ་འདི་འདྲའི་གི་ང་ཚོ་ནམ་མཁའ་སྔོན་པོ་སྤྲིན་དཀར་པོ་རི་ཡག་མོ། ཁྱོད་ཚོ་གི་ཆ་ལུགས་ཡག་མོ་རེད། ལགས་སོ། ཁྱད་པར་དུ་ང་ཚོ་ཁམས་པའི་ཕོ་རྒན་གི་འདི་འདྲའི་གི་སྐྲ་འཕན་དམར་པོ་དགོས། དེ་འདྲ་བཟོ་ད་དེ་ང་ཚོ་ཡུལ་ལྗོངས་དང་མི་དང་རང་བྱུང་ཁམས་འཆམ་མཐུན་དཔལ་ལ་གནས་པའི་གི་དུས་ཚོད་དེ་ངོ་མ་རེད་དེ་ག་ལགས་སོ། ཁྱེད་རྣམ་པས་མུ་མཐུད་དུ་རིག་གནས་རྒྱུན་འཛིན་དང་དར་སྤེལ་བཟོ་ཐུབ་ཀྱི་གི་རེ་བ་དང་སྨོན་འདུན་ཡོད། ཐུགས་རྗེ་ཆེ། ལགས་སོ་རྒན་ལགས། ཐུགས་རྗེ་ཆེ།